ནས་ང་སྐྱིད་པོ་ཞེ་པོ་བྱུང་། ལ་གཞོན་སྐྱེས་དེ་ཚོ་ག་རེ་གསུང་ཡ་ཡོད་པས་ཅིག་གཞོན་སྐྱེས་གསུང་ཡ་ཅིག་མེད་ད། གཞོན་སྐྱེས་གསུང་ད་འོ་རྒྱ། གསུང་ད། ང་གཞོན་སྐྱེས་གསུང་ཡ་མེད། ང་ཚོ་ལབ་ཡ་ནི་ཉན་གི་མ་རེད། ཉན་གི་ད། ཁྱོད་སོ་སོ་རིག་གཞུང་དེ་མ་ཉམས་པ་བྱེད། རྨོ་ལགས་ཚེ་རིང་པོ་བསྡད་ཡ་ལ་ག་ཅོག་རེད། ཚེ་རིང་པོ་བསྡད་ཡ་ལ། ད་དེ་ང་ཧ་མ་གོ། ཚེ་རིང་པོ་བསྡད་ཡ་ལ། ང་ཚོ་དེ་ད་ལྷོ་ཕྱོགས་གཞིས་ཆགས་འདི་སྦེ་ལ་ཀུ་པེ་ཕེབས་ནས་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་སྦེ་ལ་ཀུ་པེ་གཅིག་པོ་མ་རེད་རོ། ད་ང་ཚོ་ཧུན་སུར་སྐོར། གོང་ས་མཆོག་མཇལ་ཡ་དང་དེ་འདྲའི་ཁ་ཐུག་ཁ་ཐུག་དེ་འདྲའི་ཐག་ཉེ་བོ་མཇལ་ཡ་རག་གི་རེད་བསམ་མ་སོང་ར། ལགས་སོ། ང་ད་ལྟ་ཡོང་ས་དེ་འབྲས་མོ་ལྗོངས་སྒང་ཏོག་ནས་ཡོང་བ་ཡིན། ད་ད་ལྟ་ཀིར་ན་ཡེ་དེ་ངའི་མྱོང་ཚོར་ག་རེ་བྱུང་གསུང་གི་འདུག་ཨ་མྱོང་། ཨ་མ་ཞལ་ངོ་དེ་འདྲ་ཡག་ཨེ་དགའ་སོང་དགའ་ན། ས་ང་རྣམ་སྲས་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་ནང་ཡིན་པ་ཡིན་ན་སྦེལ་ཀོབ་པའི་གཞིས་ཆགས་ལ་ས་ཆ་ག་ས་ག་ནས་ཕེབས་པའི་ནི་ཆོས་ཞུ་བ་རྣམ་པ་ཚོ་ལ་བཅར་འདྲི་ཞུ་ཡས་ཀྱི་ལེ་ཚན་ཅིག་ཡིན། དེ་རིང་གི་ལེ་ཚན་འདི་ཁྱེད་རང་ཚོས་ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ཨོ་ལགས། དེ་རིང་འདིར་ཕེབས་རེད་པ་སྦེལ་ཀོབ་ལ། སེམས་ནང་ཚོར་སྣང་ག་འདྲ་བྱུང་ན། ང་འདི་སྦེལ་ཀོབ་པ་དེ་རིང་ཞོགས་པ་སླེབས་ནས་ང་སྐྱིད་པོ་ཞེ་པོ་བྱུང་། ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་རེད་པ་ཚེ་དབང་ཚེ་སྒྲུབ། ད་འདི་ལྷག་ལ་ཐོབ་ཡག་གི་ག་ཡོད་མ་རེད། རེད་རེད། ལགས་སོ། ཐོབ་ཡག་ཡོད་མ་རེད། ལགས་སོ། རྨོ་ལགས་ག་ནས་ཕེབས་ཡིན་པ། ང་མོན་གྷོ་རེད། ཨ་ལེ། དགུང་ལོ་ག་ཚོད་རེད། དགུང་ལོ་ད་79་རེད། ཨ་ལེ་ལགས་སོ་ལགས་སོ། ཨ་ནི་རྨོ་ལགས་གཞོན་སྐྱེས་དེ་ཚོ་ག་རེ་གསུང་ཡ་ཡོད་པས་ཅིག་གཞོན་སྐྱེས་གསུང་ཡ་ཅིག་མེད་ད། གཞོན་སྐྱེས་གསུང་ད་འོ་རྒྱ། གསུང་ད། ང་གཞོན་སྐྱེས་གསུང་ཡ་མེད། ང་ཚོ་ལབ་ཡ་ནི་ཉན་གི་མ་རེད། ཉན་གི་ད། ཁྱོད་སོ་སོ་རིག་གཞུང་དེ་མ་ཉམས་པ་བྱེད། སོ་སོ་དུག་ལོག་སོ་སོ་གོ་རིག་གཞུང་མ་ཉམས་པ་བྱེད་ཟེར་ཉན་གི་མ་རེད། དེ་གསུང་ཡ་ག་རེ་ཡོད་ད། རྨོ་ལགས་ཚེ་རིང་པོ་བསྡད་ཡ་ལ་ག་ཅོག་རེད། ཚེ་རིང་པོ་བསྡད་ཡ་ལ། ད་དེ་ང་ཧ་མ་གོ། ཚེ་རིང་པོ་བསྡད་ཡ་ལ། འཕྲོད་བསྟེན་བྱེད་དགོས་རེད། མི་ལ་སེམས་པ་ཡག་པོ་བྱེད་དགོས་རེད། བྱང་ཆུབ་སེམས་དཔའི་སེམས་སྟོང་ཉིད་ལྟ་བ་བྱེད་དགོས་རེད། ལགས་ལགས། ཨ་ནི་ཤུགས་ལ་ལས་ཀ་བྱེད་དགོས་རེད། ལགས་ལགས། དེ་ཚེ་བོ་ཚེ་བོ་ཚེ་བོ། ལགས་ལགས། ཐུགས་རྗེ། ལགས་སོ། ང་ད་ལྟ་ཡོང་ས་དེ་འབྲས་མོ་ལྗོངས་སྒང་ཏོག་ནས་ཡོང་བ་ཡིན། ད་ད་ལྟ་ཀིར་ན་ཡེ་དེ་ངའི་མྱོང་ཚོར་ག་རེ་བྱུང་གསུང་གི་འདུག་ཨ་མྱོང་ཚོར་དེ་ད་དེར་སླེབས་ནི་ཨ་ནི་དེ་ཅིག་དེ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཨ་ནི་དཔེ་དེ་དངོས་གནས་ཡིན་ཕྱག་མཆོད་འབུལ་གྱི་བྱེད་ཡ་ཙམ་མ་ཡིན་པའི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་འདུག་སེ་བྱས་བྱས་དུས་ཙམ་པ་ཡ་སེམས་ལ་ཡ་བདེ་བ་ཞིག་ཐོབ་ཡོང་གི་འདུག་ཨ་ནི་འདི་ལ་ཡ་སྨོན་ལམ་རྒྱག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་རིང་པོ་བཞུགས་ཡ་དང་ད་ག་ནང་བཞིན་བཀའ་དྲིན་ཅི་གསུབ་ཅེས་ཡ་ཞུ་ཐུབ་པ་དང་ཨ་ནི་སྐྱེ་བ་ནས་སྐྱེ་བ་ཨ་ནི་སྐུ་མདུན་གྱི་ཞབས་འོག་ལ་སྐྱེ་ཤོག་ཅེས་སྨོན་ལམ་རྒྱག་ཡ་ཅིག་རག་སོང་། འདི་དང་ད་ད་ལྟ་ང་ཚོས་འདི་སྐད་ཆ་འདི་གྲོས་བསྡུར་བྱེད་དུས་ཙམ་པ་ཡ་གཅིག་གིས་འདི་ཅིག་ག་རེ་གསུང་ཡ་འདུག་ཟེར་བ་ཡིན་ན་ཨ་ནི། གྲོགས་པོ་གསུམ་ད་འདི་འདྲ་བྱེད། འདི་ཐུག་དུས་ཙམ་པ་ཡ་སྐད་ཆའི་ནང་ལ་ཡ་ག་འདྲ་ལབ་རེད་ཟེར་ན་ད་ད་ལོ་ཡག་པོ་ཞེ་པོ་ཐུག་སོང་ཨ། ད་དུས་སང་ཡ་ང་ཚོ་འདི་འདྲ་ཅིག་ཐུག་ཡ་ཅིག་བྱུང་ཡ་གི་ཨ་ནི་རེ་བ་ད་འདི་འདྲ་ཅིག་ཡོད་ཟེར་དུས་ཙམ་པ་ཡ་ཅི་ཡོད་ཟེར་ན་ད་དུས་སང་དེ་ཐག་རིང་པོ་རེད། འདི་སོང་ཙང་ཡ་ད་ང་ཚོ་ཐུག་ཡ་དེ་ཟླ་བ་རྗེས་མ་ལ་ཡ་འདི་འདྲ་ཞིག་སྙིང་པོ་ཅིག་འཛོམས་ཡ་ཞིག་བྱུང་ན་ཟེར་ནས་འདི་འདྲ་ཅིག་བཤད་དེ་ཅི་ཡོད་ཟེར་ན་ད། ཟླ་བ་གཅིག་ཟེར་དུས་ཙམ་པ་ཡ་ཟླ་བ་གཅིག་ལ་ཡ། ངའི་བསམ་བློ་ལ་ཡ། ད་སང་ཉིན་ཨ་ནི་ང་ཚོ་འཛོམས་ཡ་ཅིག་བསམ་གྱི་འདུག་དེ་སང་ཉིན་བསྡད་མ་བསྡད་དེ་སུས་ཧ་གོ་གི་རེད་ཟེར་ནས་འདི་འདྲས་ཀྱི་ད་ཞལ་གྲོས་དང་སྙིང་པོ་འདི་གསུང་ཡས་འདུག་ཨ། ད་འདི་འདྲས་གསུངས་ཙང་ད་སོ་སོ་ཡིན་ནའི་སང་ཉིན་བསྡད་མ་བསྡད་ཧ་གོ་གི་མ་རེད། ཧ་མ་གོ་ནས། ད་སྨོན་ལམ་རྒྱག་ཡ་ཅིག་རེད་བ། ད་འདི་སྤྱན་རས་གཟིགས་དངོས་སུ་མཇལ་དུས་ཙམ་པ་ཡ། ད་ངའི་སེམས་པ་སྐུ་མདུན་གྱི་ད་འདི་བཀའ་སློབ་ནང་ལ་ཡ། སེམས་པ་བཟང་པོ་བྱེད་ཡ་དེ། ངས་ལ་ཡ། གཞན་ལ་ཡ། ཡ་ག་རེ་ཅིག་བྱེད་དགོས་ཡིན་ན་ངས་སོ་སོ་བསམ། སོ་སོ་དེ་སྐྱིད་པོ་ཡོང་ཡ་ལ་ཡ། ལས་ཀ་བྱེད་ཀྱི་ཡོད་ན་གཞན་སྐྱིད་པོ་ཡོང་ཡ་ལ་ཡ། ཨ་ནི་ཅིག་ག་རེ་བྱེད་ཐུབ་ཀྱི་འདུག་ཕན་ཐོགས་འདི་བྱེད་ཐུབ་ཀྱི་འདུག་འདི་ཁྱེད་རང་ཚོས་བྱེད་རོགས་བྱེད་བཀའ་སློབ་འདི་འདུག་ཨ། ད་བྱས་ཙང་བློ་བདེ་པོ་ཞེ་པོ་བྱུང་སོང་ཅེས་ཞུ་ཡ་ཡིན། ཁམས་བཟང་། ཁམས་བཟང་། སྦེལ་ཀོབ་པའི་གཞིས་ཆགས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་མི་མང་པོ་ཞེ་པོ་ཅིག་ཕེབས་འདུག་ས་ཆ་གང་བྱུང་ཅིག་ད་ག་འདྲ་ཚོར་སྣང་ག་འདྲ་ཞིག་འདུག་ད་སྐུ་མདུན་ཁོང་ང་ཚོ་དེ་ད་ལྷོ་ཕྱོགས་གཞིས་ཆགས་འདི་སྦེལ་ཀོབ་པའི་ཕེབས་ནས་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་པའི་གཅིག་པོ་མ་རེད་རོ། ད་ང་ཚོ་ཧུན་སུར་ཀོ་ལི་གྷལ་མོན་གྷོ། ཨ་ནི་ང་ཚོ་དེ་ ལུགས་བསམ་དང་བདེ་སླར་གཉིས་ཡོད་རེད་བ། ཚང་མ་དངོས་གནས་བསོད་ནམས་བསགས་རེད། ཨ་ནི་ད་ག་ལབ་དགོས་རེད། ཚང་མ་མཇལ་ཁ་ཡག་པོ་དཔེ་རག་རེད། ཨ་ནི་རྒན་གོག་དང་ད་ཚང་མ་ལ་མཇལ་ཁ་རག་ཡོད་རེད་བ། འདི་ག་ནས་ཚེ་ང་ཚོ་དེ་སྐོར་ར་དང་ཨ་ནི་ད་གིན་ད་རང་ཞོགས་ཀས་ང་ཚོ་སྒྲོལ་མའི་ཚེ་དབང་ཞིག་གནང་སོང་། ང་ཚོ་དངོས་གནས་བསོད་ནམས་ཆེན་པོ་རེད་བསམ་གི་འདུག་ང་རང་། རེད། ཚང་མ་ར་ད་བསོད་བདེ་བསོད་ནམས་བསགས་ནས་ད་མར་ཕེབས་ཀྱི་རེད་བ། རེད་རེད་རེད། འོ་འདྲ་བསམ་གི་འདུག་མི་མང་པོ་ཞེ་པོ་ཅིག་ཕེབས་འདུག་གང་བྱུང་མང་བྱུང་ས་ཆ་གང་བྱུང་། ས་ཆ་ད་མང་ཆེ་ད་ལྷོ་ཕྱོགས་འདྲ་ཤག་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་འདུག་རོ། ཨ་ལེ་ལེ། ཨ་ནི་ད་ང་རང་སྒེར་འགྲོ་ཅིག་ལབ་ན་ད་ཁོང་ཚོའི་ངོས་ནས་ང་རང་ཅིག་ད་ད་རང་ཚོ་གི་ཚེ་དབང་ཡི་གེ་གནང་དུས་ད་ང་ད་སོ་སོ་སྨོན་ལམ་འགྲོ་རྒྱག་གི་རོ། སྨོན་ལམ་རྒྱག་དུས་ད་གོང་ས་མཆོག་གི་ཉི་མ་ད་ཞེ་ས་མ་ཞུས་ན་ད་དཀའ་ལས་རྒྱག་རྒྱུ་དང་དེ་ཚང་མ་སེམས་ལ་ཤར་འགྲོ་གི་འདུག་གོང་ས་མཆོག་ཉི་མ་ད་གཞོན་སྐྱེས་དུས་ཚོད་གོ་དུས་དཀའ་ལས་ཡོད་རྒྱག་འདུག་བོད་ནང་ཡིན་ནའི་དཀའ་ལས་རྒྱག་ཤག་རྒྱ་གར་ལ་མར་ཕེབས་ནས་དཀའ་ལས་ཧ་ལས་པའི་རྒྱག་ཤག་ར། ང་རང་འགྲོ་བྱས་ནས་ད་ཡོད་བཀའ་དྲིན་ཆེན་པོ་ཡིན་བསམ་གི་འདུག་གཞན་པ་ང་ཚོ་ད་ང་རང་འདྲ་བོ་ཆ་བཞག་ན་དེ་ང་ལ་འགན་དེ་འདྲའི་ཆེན་པོ་ཞིག་ལེན་ན་ད་ང་ཡོང་ས་མ་རེད་ལབ་ནས་འགྲོ་བཞག་ན་ཚར་བ་ད། རེད་རེད། ང་ཚོ་འགྲོ་སྐད་ཡོད་ཀྱི་མ་རེད། རེད་རེད། ང་ཚོ་གཞིས་ཆགས་དེ་ལ་གནས་ཡོད་ཀྱི་མ་རེད། དེ་ཡིས་ང་ཅིག་ཡོད་ཨང་བ་ད། ད་བླ་མ་བླ་ཆེན་རེད། དེ་མེད་པས། ཨ་ནི་ཁ་ལོ་ད་འགན་ཅིག་འཁྱེར་ནས་དཀོན་མཆོག་གསུམ་ད་ང་ཚོ་བོད་པ་ཅིག་བོད་པ་ད་རང་བཙན་ཤོར་རེད། ད་དཀའ་ངལ་འདི་འདྲ་ཡོད་རེད། དཀའ་ངལ་འདི་སྒང་ལ་དངོས་གནས་ད་སི་ཊེན་ཌི་བྱས་བསྡད་ར། ད་ཨིན་ཇི་སྐད་ནང་ར་སི་ཊེན་ཌི་བྱས་བསྡད། ཨ་ནི་ཚགས་ཚུད་པོ་ཡག་པོ་གཞིས་ཆགས་འདི་ད་དངོས་གནས་སྐུ་མདུན་ཁོང་ལས་ད་རྩ་ཆེ་ཡོད་མ་རེད། སུ་ཅེ་ང་ཚོ་ཕ་མ་འདྲ་བོ་རེད། རེད་རེད། ང་ཚོ་སྐྱིད་པོ་ཡོང་ཡ་དེ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རེད་བ། ཡང་ང་ཚོ་ཕ་མའི་ཕ་མ་ལབ་རོགས་ད། རེད་རེད། ང་ཚོ་འོན་ཏེ་ད་ང་ཚོ་དཔེ་བཀའ་དྲིན་ཆེན་པོ་རེད། ང་ད་རང་ཞོགས་ཀས་སེམས་ནང་ཚོར་བ་འདི་སླེབས་སོང་། རེད་རེད་རེད། ད་གོང་ས་མཆོག་ལོ་ཡས་སླེབས་ཡོད་ར་ད། རེད་རེད། ཁོང་ཚོ་ སླེབས་དུས་ནི་ཉི་མ་ད་དཀའ་ལས་རྒྱག་རྒྱུ་གི་ཉི་མ་ད་ང་ཚོ་བི་ཌི་ཡོ་དེ་འདྲ་མཐོང་གི་འདུག་རེད་རེད། ཨ་མ། ཁོང་དེ་དཀའ་ལས་ག་ཚོད་རྒྱབ་མེད་ཚ་ཅིག་སེམས་པ་ནང་ལ་དངོས་གནས་ཁ་ལོ་གུས་བམ་འགྲོ་ལི་དང་དཀའ་ལས་ཡོད་རྒྱ་ཞིག་ལས་རེད་རེད། ཚོར་བ་ཤུགས་ཆེན་པོ་ཞིག་སླེབས། ལས་སླ་པོ་ཞིག་མ་རེད་དེ། ཨ་མ་འགན་ཡོད་ཆེན་པོ་རེད་བ། བསམ་བློ་བཏང་ན། མི་དཀྱུས་མ་བྱས་ན་དེ་འདྲའི་འགན་ག་པར་འཁྱེར་ཚུགས་རེད། ད་ཁོང་ཚོ་རུ་ང་ཡོང་ས་མ་རེད་ལབ་ནས་ང་ལུང་པ་གཞན་པ་ད་ཨ་རི་འགྲོ་ད་དེ་འདྲ་གཏོང་ནས་འགྲོ་ཆོག་ཆོག་རེད་བ། ར་མ། དཔོན་པོ་ཁ་ཤས་བོད་འགྲོ་ད་དེ། དེ་འདྲའི་མེད་པ་བྱས་དེ་བཞུགས། ང་ཚོ་མི་མང་མཉམ་དུ་བཞུགས། དཀའ་ལས་རྒྱབ། ད་དེ་དངོས་གནས་ད་ཁོང་མ་ཤེས་ངས་བྱེད་ཚུགས་རེད་བསམ་གི་མི་འདུག་རེད་རེད། དེ་ང་སེམས་པ་ནང་ལ་དངོས་གནས་ད་ག་ལབ་དགོས་རེད། ཕ་མ་གཅིག་གིས་སྤུ་གུ་གསོས་པ་འགྲོ། དཀའ་ལས་ཡོད་དུས་དེ་འདྲའི་འགྲོ་ཞིག་ང་ཚོ་རེད་རེད་རེད། ཕ་མ་རེད། ད་ང་རང་འགྲོ་ཞིག་ནས་གཞུག་མ་ཤི་བ་རེད་ཞིག་ན། སྐྱབས་མགོན་རིན་པོ་ཆེ་སྐྱེ་བ་ག་པར་ལེན་ནས་འདི་ལ་ང་སྐྱེ་འདུག་ཟེར། འོ་འདི་ང་རང་དམིགས་ཡུལ་ད་དམིགས་ཡུལ་ལ་ཁ་ལོ་ད་ང་རང་སྨོན་ལམ་འོ་འདི་ན་ཡིན། རེད་རེད་རེད། ལགས་སོ། གཞན་པ་ག་རེ་གསུང་ཡ་ཡོད་པས། གཞན་པ་དམིགས་བསལ་ག་རེ་གསུང་ཡ་མེད། ག་ལས་མེད། ག་ལས་མེད། དགོངས་དག་ལགས་སོ། ཨ་ནི་སྦེལ་ཀོབ་སྐྱིད་པོ་འདུག་དེ་ཁྱེད་རང་འདི་པར་བྱུང་རྒྱུ་ར། རེད། ང་སྦེལ་ཀོབ་ལུགས་བསམ་ཀེམ་ལྔ་པ་གོ་ལ་ཐ་ལ་ལ་སྐྱེས་ཡོད་རེད། ཨ་ལེ་ལེ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ལགས་སོ། ལགས་སོ། གཟིམ་འཇག་གནང་གོ། གཟིམ་འཇག་གནང་གོ། ལགས་སོ། ཁྱེད་རང་སྦེལ་ཀོབ་གཞིས་ཆགས་ལ་ཕེབས་ནས་ག་འདྲ་བྱུང་སོང་ཚོར་སྣང་། དཔེ་སྐྱིད་པོ་བྱུང་སོང་ར། སྤྱིར་བཏང་གི་ཁར་སང་ས་ཡོང་ནས་བཟུང་དེ་ནི་ཁ་ཐུག་ཨ་འདྲ་ཅིག་གོང་ས་མཆོག་མཇལ་ཡ་དང་དེ་འདྲའི་ཁ་ཐུག་ཁ་ཐུག་གི་དེ་འདྲའི་ཐག་ཉེ་བོ་མཇལ་ཡ་རག་གི་རེད་བསམ་མ་སོང་ར། གཅིག་ནས་ཁར་སང་དང་པོ་ང་ཚོ་ས་ཡོང་དུས་སྐབས་དུ་ན་ཁོང་རང་བརྟན་བཞུགས་དེ་གོང་ས་མཆོག་འདུ་ཁང་ནང་ལོགས་བཞུགས་འདུག་ཨ། དེ་ནས་ད་སང་ཉིན་ཚེ་དབང་གནང་དེ་འདུ་ཁང་ནང་ལོགས་བཞུགས་ཀྱི་རེད་བསམ་སོང་། འདི་ཞལ་ངོ་དེ་འདྲའི་གསལ་བོ་མཇལ་གི་མ་རེད་བསམ་སོང་། ཆོས་ར་ནང་རེད། དེ་ནས་དེ་རིང་སོང་དེ་དཔེ་མདུན་མདུན་ལ་མཇལ་ཁ་རག་སོང་། ད་ང་ཚོ་ནམ་རྒྱུན་མཇལ་ཁ་མི་རག་འཚང་ཁ་ཅིག་འགྲོ་གི་ཡོད་ར། དེ་འགྲོ་མི་དགོས་པ་འདྲ་བོ་ཆགས་སོང་། ག་རེ་ཟེར་མཇལ་ཁ་དངོས་གནས་འགྲོ་ཁྲིད་ཁྲིད་ལ་རག་སོང་ར། ཁྲིད་ཁྲིད་ཀྱིན་འགྲོ་གིན་འགྲོ། འདི་ཅི་ནི་དཔེ་གར་ཆ་ཅིག་བསོད་ནམས་ཆེན་པོ་དང་དཔེ་དགའ་བོ་བྱུང་སོང་། ལགས་སོ་ལགས་སོ། དེ་མ་ཡིན་པའི་ཆི་དགོས་ར་ད་སྤུ་གུ་ཆུང་ཆུང་ར་ང་། རེད་རེད། སྤུ་གུ་ཆུང་ཆུང་དེ་སྔོན་མ་ནས་སྤུ་གུ་ཆུང་ཆུང་འདི་ནི་ད་ལྟ་ཚེ་དབང་ཟིག་ཡོད་ན་བསམ་སོང་། མང་པོ་རེ་བ་མང་པོ་རྒྱག་ཁར་སང་ཡོད་རེད་ལ་ར། ཅིག་སེམས་ནང་ན་གར་ས་ཅིག་མིག་ཆུ་ཐོན་འགྲོ་ཐོན་འགྲོ་བྱས་སོང་། ཀུན་སྤྱོད་བྱས་སོང་ར། དེ་ནས་ད་ཁ་ཐུག་ཊི་ཀེ་ཊི་རག་ན་མ་རག་ན་ད་མོ་ཊ་གླ་ནས་ཡོང་དགོས་བསམ་སོང་། ད་ནི་ཊི་ཀེ་ཊི་ཡང་རག་སོང་། ཨ་ནི་ཁ་ཐུག་ས་ཡོང་ནས་ཀྱང་ཚེ་དབང་ཐོབ་དེ་འདྲ་ཅིག་རེད། ཨ་ནི་ད་ལྟ་སྤུ་གུ་དངོས་གནས་ན་ཧ་ལས་པའི་ཁོ་རང་བསོད་ནམས་ཆེན་པོ་རེད་བསམ་གི་ཡོད། དེ་འདྲ་དེ་དཔེ་དགའ་བོ་བྱུང་སོང་། ཡེ་ཤེས་ལགས་ག་པར་བཞུགས་ན་གཞིས་ཆགས། ད་ང་མོན་གྷོ་གི་ཀེམ་15ན་ཡོད། ཨ་ལེ་ལེ་ལེ། ཡེ་ཤེས་ལགས་མཇལ་དགའ་པོ་བྱུང་། ལགས་སོ། ཐུགས་རྗེ་གནང་། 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 སྐྱིད་འཛོམས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་སྦེལ་ཀོབ་གཞིས་ཆགས་སྐྱབས་མགོན་རིན་པོ་ཆེ་མཆོག་ཕེབས་ར། ཨ་ནི་ག་འདྲ་ཞིག་འདུག་སེམས་ནང་ཚོར་བ། ད་དེ་རིང་ཕེབས་པ་དེ་དཔེ་དགའ་བོ་བྱུང་སོང་ར། ག་རེ་ལབ་ན་ང་ཚོ་ད་ལོ་མང་པོ་ཅིག་ལ་ ད་མཇལ་ཁ་མ་ཟེར་དགོས་ན་ཨ་འདྲི་གོང་ས་མཆོག་ཕེབས་ཀྱི་ཡོད་མ་རེད་འདྲ་བོ་གསུངས། ཨ་འདྲི་གོང་ས་མཆོག་ཕེབས་ཐུབ་ཀྱི་མ་རེད་གསུངས། ཨ་ནི་ཁོང་རང་གི་ད་ག་རེ་ལབ་དགོས་རེད། ཆབ་གང་དུ་སོ་དེ་ནད་པ་ཆགས་ར། ཨ་འདྲི་ཅི་དེ་ད་དེའི་སྐབས་དུས་ལ་ང་དཔེ་སེམས་པ་སྐྱོ་སོང་། ག་ཅི་སྐྱོ་སོང་ལབ་ན་ཁོང་རང་གི་ཤར་ནས་མར་སྐད་ཆ་བཤད་ཀྱི་འདུག་ཨ། སྐད་ཆ་བཤད་དུས་ད་གཟོད་དཔེ་སེམས་པ་སྐྱོ་མདོག་ཁ་པོ་འདྲ་བོ་བཤད་ཀྱི་འདུག་འོ་འདི་གི་ཡ་སྐྱོ་སོང་ར། དེ་རིང་འདྲ་ཟིག་ན་ང་དཔེ་ཁྲིད་ཁྲིད་ལ་སླེབས་སོང་། སླེབས་དུས་ག་ལ་ཁོང་རང་ཞལ་ངོ་ཡག་པོ་བྱས་ནས་འདི་བཞིན་ལྟ་ཡིན་པ། ཨ་མ་ཞལ་ངོ་དེ་འདྲ་ཡག་ཨེ་དགའ་སོང་། དགའ་ན་ངུ་ཡ་ཅིག་ཡོང་གི་འདུག་ང་ཚོ། རེད་རེད། སྡུག་ན་ཡི་ངུ་ཡ་ཅིག་ཡོང་གི་འདུག་ཨ། དེ་འདྲ་འདྲ་བོ་ཡ་དགའ་སོང་། ཨ་ནི་ང་བུ་མོ་དེ་ཟུར་ལ་ཡོད། བུ་མོ་ཟུར་འཐེན་ཡིན་པ། ཟུར་འཐེན་ནས་ཡག་པོ་རྒྱག་ལ། ངའི་བུ་མོ་ངུས་སོང་། ཚེ་བ་ངའི་བུ་མོ་ལོ་14་རེད། ངུས་སོང་། ཨེ་ཤེས་ང་ཚོ་ངུས་སོང་། ང་དེ་མོ་ད་ངུ་གི་རེད་བསམ་མ་སོང་། ང་ད་ག་དུས་ཡིན་ན་ངུ་བ་ར། ཁོང་ཚོས་ང་ད་ཁྱོད་ད་ང་ཨ་མ་ཨ་མ་མ་ངུ་ཨ་མ་མ་ངུ་ལབ་གི་རེད། ཨ་མ་ད་ངུ་ངུ་བ་རེད། ནི་བུ་མོ་ངུས་སོང་། ང་ད་དངོས་གནས་ངའི་བུ་མོ་ཡིན་ན་འདྲེ་འགྲོ་ཧང་སང་འགྲོ་ཁ་བོ་འགྲོ་ཆགས་སོང་། ཨ་ནི་ད་དེ་རིང་འདི་གི་ད་ང་ཚོ་ལ་ད་ང་ནི་ར་སྐོར་གཅིག་གི་ནང་ལ་མཉམ་དུ་ཁོང་རང་གི་བསུ་བ་ཞུས། ཨ་ནི་ང་ཚོ་མི་མང་ལ་མ་ཡ་འདྲི་བྱས་ནས་ཁོང་རང་གི་ནི་འདྲི་བྱས་ནས་ད་ཞལ་ལག་མཆོད་སོང་། དེ་དུས་ག་ལ་ད་དངོས་གནས་དྲང་ནས་ང་ཚོ་ནང་གཅིག་གི་མི་འདྲ་བོ་ཆགས་སོང་། ད་དེ་རིང་ད་དངོས་གནས་བསོད་བདེ་ཆེན་པོ་རེད་བསམ་སོང་། རེ་འདྲ་བོ་ཅིག་བསམ་སོང་། ད། རེད། ང་ཚོ་བསོད་བདེ་ཆེན་པོ་རེད། ང་ཚོ་དངོས་གནས་དྲང་ནས་བསོད་བདེ་ཆེན་པོ་རེད། ད་ང་ཚོ་བོད་ནང་འདྲ་ཟེར་ན་ང་ཚོ་ད་ཇི་མ་ཙམ་ཟིག་མཇལ་ཐུབ་ཀྱི་ཡོད་མ་རེད། རེད་རེད། ང་ཚོ་ད་བསམ་རེད། ང་ཡིན་ན་ཚོར་བ་འདི་ག་ཅིག་སླེབས་སོང་། ང་ཕ་མ་གཉིས་ཆུང་ཆུང་ཡིན་དུས་གྲོངས་ཚར་ཡིན། འོ་འདི་སྐབས་དུས་ལ་ད་ང་ད་ལྟ་ང་རྒྱ་གར་ལུང་པ་ལ་སླེབས་ཡོད་ར། ག་ང་རྒྱ་གར་ལུང་པ་སླེབས་དུས་ག་ལ་ལ་ག་རེ་བསམ་གྱི་འདུག་བསམ་ན། ངའི་ཕ་མ་འདི་ད་ལྟ་ཡོད་པ་ཡིན་ན། ངའི་ཁྱིམ་ལ་བལྟས་ནས་ངའི་ཕ་མ་འདི་ཟུར་ལ་ངའི་འཁྲིས་ལ་སླེབས་ཐུབ་ཀྱི་རེད་ཟེར། ཡིན་ནའང་ངའི་ཕ་མ་ད་བསོད་བདེ་ཆུང་ཟེར་དགོས་ར། དེ་འདྲ་བྱས་ནས་ད་མཇལ་ཐུབ་ཡོད་མ་རེད། ཡིན་ན་ཡང་ད་ང་འདི་བ་ལ་སླེབས་ར། ཡང་ང་རང་གི་སྨོན་ལམ་རྒྱབ་ས་ད་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་མདུན་ནས་ཡར་སྨོན་ལམ་ཅིག་རྒྱབ་ས་རག་སོང་བསམ་ནས་ཡང་དགའ་གི་འདུག་རེད་རེད་རེད། ཨེ་འདྲ་འདྲ་ཅིག་ཆགས་ཀྱི་འདུག་ད་སོ་ནང་གི་ད་སོ་སོ་གི་ཚོར་བ་ཟེར་དགོས་ར། རེད། འོ་དེ་འདྲ་འདྲ་ཅིག་རེད་ཤག་ལགས་སོ། སྐྱིད་འཛོམས་ལགས་དེ་བཞུགས་བཞུགས་རེད། ནོ་ང་དེ་ད་ལོ་8 9་ཙམ་འགྲོ་སོང་། དེ་ལ་བསྡད་ནས་ད་9 10་ཙམ་འགྲོ་ཡིན་ས་རེད། ལགས་སོ། ད་ང་རང་ད་འོ་དེ་འདྲ་ཡིན། ལགས་སོ་ལགས་སོ། འོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ངའི་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། སེ་ར་ནས་ཕེབས་པས། ཡིན། ག་དུས་ཕེབས། ཞོགས་ཀས། ང་འདི་ཚེ་སྐྱེལ། ཨ་མོ། མོ་ཊ་ལ་ཕེབས་པས། རེད་རེད། ཨ་ལེ་ལེ། སྐུ་ཞབས་ཚང་མ་ཕེབས་རེད་སེ་ར། རེད་རེད་རེད། ཚང་མ། ཨ་མོ། སེ་ར་རེད། རེད། རེད་རེད། ང་ཕེབས་འདུག་ད། ཡ་ཡ། ཨོ་ཀེ། ཡིན་ད་ཡིན། ཨ་ཡ། དགེ་བཤེས་ལགས་ཕེབས་ཤོག་ད། ཐུགས་རྗེ་ཆེ། ཨོ་དགེ་བཤེས་ལགས་མཚན་ལ་ག་རེ། ཐུབ་བསྟན་ལགས་སོ། ཐུབ་བསྟན་རྒྱ་མཚོ། རེད། ཡ་ཡ། ཨོ་དགེ་བཤེས་ལགས། མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ར། ཚོར་སྣང་ག་འདྲ་ཞིག་འདུག་སེམས་ནང་། ཚོར་སྣང་དཔེ་དགའ་པོ་བྱུང་ར། རེད། ལོ་ཤོག་ལ་ར། ལོ་ཤོག་ཕལ་ཆེར་ལོ་8 7་8་ཅིག་ཕེབས་ལེ། ཕེབས་རེད། ཕེབས་རེད། ཕེབས་སྐྱིད་པོ་སོང་། དེ་ནས་ཁ་སང་སྦེལ་ཀོབ་ལ་བཞུགས་དུས། རེད། བཀྲ་ཤིས་ལྷུན་པོ་ལ་བཞུགས་ས་ཡག་པོ་བྱས། ཨ་ནི་མི་མང་དེ་ཚོ་མཇལ་ཁ་ཡག་པོ་རག་སྐྱིད་པོ་བྱུང་། ཨ་ནི་སྐོར་ར་ཡག་པོ་རྒྱག་ཡག་རག་སོང་། རེད་རེད། རེད། སྐོར་ར་ཡག་པོ་རྒྱག་ཡིན། ལའོ། ད་དེ་རེད་དེ། བླ་མ་བརྒྱུད་པ་ལ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་དེ་འདྲ་གསུང་གི་ཡོད་རེད། ལའོ། དེ་ལ་ང་ཚོ་ད་བོད་པ་ཚང་མ་བསོད་ནམས་ཆེན་པོ་རེད། རེད་རེད། དེ་འདྲ་ཡིན། ལགས་སོ་ལགས་སོ། ཨ་ནི་ཁོང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་སྨོན་ལམ་ཡོད། ལགས་སོ་ལགས་སོ། ཡ་ཡ། ལགས་སོ་ཐུགས་རྗེ་ཆེ། མྱོང་ཚོར་ག་འདྲ་བྱུང་། ད་དེ་རིང་སེམས་པ་དགའ་པོ་བྱུང་། རིན་པོ་ཆེ་ཕེབས་དུས་དཔེ་ར་ད་དུས་རྒྱུན་ནས་ང་ཚོ་ངའི་འདྲ་བོ་དེ་རིང་ཞིག་གི་ར་ད་དེ་རིང་དཔེ་གཟབ་གཟབ་བྱས་ནས་ཨ་ནི་ཁོང་གིས་ཨ་ནི་ཞབས་བརྟན་འདི་ཚོ་བསྐྱར་ཏེ་སེམས་པ་དཔེ་དགའ་པོ་བྱུང་། ལགས་ལགས། ཁྱོད་ལ་ཐུགས་རྗེ། ལགས་སོ། ཁྱོད་ལ་མཇལ་དར་ཟ། མོ་ལ། གཅིག་གསུངས་དང་། སྐྱབས་མགོན་རིན་པོ་ཆེ་མཇལ་ནས་མྱོང་ཚོར་ཞིག་གསུངས་དང་། དཔེ་མི་སྲིད་ཡག་པོ་བྱས་སོང་། ཕྱག་གཉིས་ཕྱག་རྒྱ་བྱས་དཔེ་མི་སྲིད་དགའ་པོ་བྱུང་། སྐལ་པ་བཟང་པོ་བྱུང་སོང་ཨ། ཐེངས་དང་པོ་ཡག་གི་བཀྲ་ཤིས་ལྷུན་པོ་ལ་དཔེ་མི་སྲིད་ཡག་པོ་བྱས་ཡ་རག་སོང་། ཐེངས་དང་པོ་བྱས། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ག་ལེ་ཕེབས་གོ། གཅིག་གསུངས་དང་། དགའ་པོ་བྱུང་སོང་། དཔེ་དགའ་པོ་བྱུང་སོང་། ལགས་ལགས། ཐུགས་རྗེ། ལགས། མཇལ་ཁ་གནང་སོང་ངས། རག་སོང་། ག་དུས་གནང་སོང་། དང་པོ་ཁ་སང་ཏ་རིག་24་ཁྱབ་སོང་ང་ཚོ། ཨ་ལས། གཟའ་པ་སངས། རེད། ཨ་ལས། བཀྲ་ཤིས་ལྷུན་པོ་ལ། ཨ་ལས་ལགས་ལགས། ལོ་96་ཐོ་རྒྱག་ར། 95་ར་80། 80་བ་ལ་70། 70་བྱས་ལ་ང་ཚོ་24། ཨ་ལས། སྤྱི་ཟླ་དང་པོའི་ཏ་རིག་24་ཁྱེར། ལགས་ལགས། ཨ་ནི་དཔེ་མི་སྲིད་སྐལ་པ་བཟང་པོ་བྱུང་སོང་ར། རེད་རེད། ཐེངས་དང་པོ་བྱས་ཡ་རག་སོང་། རེད་རེད། དཔེ་སྐལ་པ་བཟང་པོ་རག་ང་ཚོ་ད། ད་ལོ་དེ་ཟླ་བ་གཅིག་ལྷག་བཞུགས་ར། རེད་རེད། ཨ་མ། ད་ལྟ་ཕེབས་ལམ་ལ་དེ་ག་ནང་བཞིན་ཕྱག་གཉིས་བརྐྱངས་བྱས་ག་འདྲས་བརྐྱངས། རེད། བྱས་སེ་ཚེ་ག་ཕེབས་ས། རེད་རེད། བུ་མོ་ལགས་ག་ནས་ན། ང་སྦེང་ལོར་བསྡད་ཡོད། ལགས་སོ་ལགས་སོ། སླེབས་ཡས་བོད་ནས་སླེབས་རྒྱུ་ཡིན། ལགས་སོ། སློབ་སྦྱོང་བྱས། ད་ལེ་ཨ་ནི་བོད་ནས་སུ་ཕེབས་ཡོད་ར། ཕ་མ་བོད་ལ་ཡོད་ར། ཡོད་རེད། ཡག་པོ་ར། ལགས་སོ་ལགས་སོ། ཨ་ཅག་ལགས་སྦེལ་ཀོབ་གཞིས་ཆགས་རེད། ང་ཚོ་སྦེལ་ཀོབ་རེད། ཨ་ལེ་ལེ། 1960་དེ་བར་དེ་སླེབས་རྒྱུ་ར། རེད། ང་ཚོ་ཆུང་ཆུང་ག་དེ་སླེབས་རེད། ནས་བོད་ད་མཐོང་མ་མྱོང་། ཨོ་ཨོ། ཕ་མ། པཱ་ལགས་མ་ལགས་བོད་ནས་ཡིན། 1959་སྔོན་ལ་རྒྱ་གར་འགྲོ་རྒྱུ་རེད་ད། དེ་ག་ནས་ང་1956་ལ་ཀ་ལོན་སྦུག་དེ་བར་སྐྱེས་རྒྱུ་རེད། ང་ཚོ་བོད་མཐོང་ཡོད་མ་རེད། ཨ་མ་རྒྱ་མི་མཐོང་མ་མྱོང་ལབ་དགོས། རེད། དེ་འདྲ་རེད། ཨ་ལེ་ལེ་སི་ལེ་སི། ད་སྐལ་བ་བཟང་པོ་ཞིག་བྱུང་། སྐལ་བ་བཟང་པོ་དཔེ་བྱུང་ད་ལོ། དེ་གའི་ཞོ་དགུང་ལོ་བགྲེས་པ་ང་ལ་ཕྱོགས་གང་ས་གང་ནས་རེད་བ། ཀོ་ལི་གྷལ་མོན་གྷོ་རི་ཚང་མ་དེ་འདྲ་ཞལ་མཇལ་ཡག་པོ་ཐོབ་སོང་། ལའོ། སྐལ་བ་བཟང་པོ་རེད། རེད་རེད། ཡིན་ས་ད་རྡ་རམ་ས་ལ་འགྲོ་ས་ད་ང་ཚོ་ད་དེ་དཔེ་མ་སྲིད་ཡག་པོ་རག་སོང་། རེད་རེད། ལའོ། ལའོ། ལགས་སོ། ཐུགས་རྗེ་གནང་། སྐུ་གཟུགས་ཐུགས་ཅག་གནང་གོ། ལའོ་ལའོ། ཁྱེད་དགུང་ལོ་ག་ཚོད་རེད། ང་ལོ་ད་ལྟ་70་སླེབས་ཀྱི་ཡོད། རེད། ཨ་ལེ་70་འདྲ་བོ་མི་འདུག་ད། སྐུ་གཟུགས་བདེ་པོ་བྱོས་ཟེར། ཨ་ཤ་ལས་ཀ་བྱེད་ཀྱི་ཡོད། དེ་ནས་དགོངས་པ་ཞུས་ཡིན་པ། ཨ་ལེ། ཁ་སང་འབྲི་གུང་ཕེབས་པ་ནང་དེ་ནས་ཡི་གེ་དེ་ཚོ་ས་ཡི་རྒྱ་ཚིག་མོ་འདུག་རི་སེན་ལེ་ཊར་སྤྲད་དགོངས་པ་ཞུས་ཤག་ཨ་ལེ་ལེ། དགོངས་པ་ཞུས་ཤག་ཨ་ཤ་ལགས་ན་ང་ཚོ་སྒྲིག་ཆས་ཟིང་རྒྱ་འདྲ་བོ་དེ་གོ་རེད། ཨ་ལེ། སྐྱེ་དེ་རོགས་པ་དེ་འདྲ་འགྲོ། ཨ་ལེ་ལེ་ལེ། སྐྱེ་གཡོག་སྐྱེ་གཡོག་རེད་པས། དེ་འདྲའི་ཨ་ཤ་ཝར་ཀར་ལབ་ཀྱི་འདུག་ཨ་ལེ་ལེ། ག་རེ་གཞིས་ཆགས་ལ། རྒྱ་གར་གཞུང་སྨན་ཁང་རེད། རེད། ཨ་ལེ། ལོ་15་ལྷག་ཞབས་ཕྱི་ཞུས་ཡིན་པ། རེད། སྨན་ཞབས་རེད། སྨན་ཞབས། ནི་ང་ཚོ་ཞབས་ཕྱི་ནི་འདྲ་དུ་འགྲོ་རེད་ཡ། ཁབ་རྒྱག་ཡ་ད་ནི་འདྲ་ད་སླབ་མེད་རེད། ཨ་ལེ་ལེ། ཨ་ནི་ལོ་15་ལྷག་བྱས་ད་ཁ་སང་འབྲི་གུང་ཕེབས་པ་ནང་ས། ཨོ། དེ་ནས་ནི་ལས་ཀ་བྱེད་ཐུབ་མ་སོང་། ཕྱི་ཟླ་12་ནས། ཨོ། ཨ་ནི་ཡི་གེ་བྱེད་ཐུབ་མི་འདུག་ས་ཡི་ད་རྒྱག་ཐུབ་མི་འདུག་ཟེར། ཡི་གེ་ད་ཁ་ཚེ་ལ། ཨོ། དགོངས་པ་ཞུས་ནས་ཌོག་ཊར་གྱི་ཞུ་བ་ཐེངས་གསུམ་ཅིག་ཨོ། ཟླ་བ་དྲུག་དེ་རུ་ཕྱིན་ད་ས་དགོངས་དག་ད། ཕྱི་ཟླ་8་པའི་ཏ་རིག་31་ཐ་མ་ཡིན་ལ་ཤེས་ན། ཨོ་ཨོ། དེ་ནས་དགོངས་པ་ཞུས་ཤག་ཨ་ལེ་ལེ་ལེ། ལགས་སོ། ཨོ། ཆོས་ལ། བྱས་པ་དགའ་བོ་ཞག་བྱུང་། ཆོས་ལ། མཚན་ག་རེ། མིང་ལ་འཇམ་དཔལ་ཆོས་སྒྲོན། འཇམ་དཔལ་ཆོས་སྒྲོན། ནི་ཁྱེད་རང་བྱས་ནས་དགའ་བོ་བྱུང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ད་ག་པར་བཞུགས་ཀྱི་ཡོད་ན། ང་ཀེམ་བདུན་པ་དེ་དེ། རོགས་པའི་ནང་ལ། ཁ་སང་མགྲོན་ཁང་ཅིག་རག་མི་འདུག་མི་མང་དྲགས་ནས། རོགས་པའི་རྩ་སྐྱབས་བཅོལ་བྱས་ཏེ། ལའོ་ངོ་ཤེས་པ་རེད། ཁང་གླ་གོང་ཆེན་པོ་འདུག་ཨོ་ཁང་གླ་གོང་ཆེན་རག་གི་བར་མི་འདུག་སྒོར་མོ་400་རེད་མ་རེད། 1000 1000་ལབ་ཀྱི་འདུག་ལའོ་རེད་རེད། 1000་རེད་ལ་སོང་། ཅི་ཡིན་པ་ཆོས་གྲོགས་དེ་ཚོ་ལ། ལགས་སོ། ལ་ལ། ལགས་སོ། ཨ་ནི་ག་ལེ་ཕེབས། ནི་ཡར་བས་ལེས། ཨ་ནི་ག་ལེ། ལེས་ལེས། ཨ་ནི་ག་ལེ་ཕེབས་གོ། ལགས་སོ་ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས་གཅིག་གསུངས་དང་། དཔེ་མི་སྲིད་དགའ་བོ་བྱུང་སོང་། དེ་རིང་ད་དཔེ་སེམས་པ་སྐྱིད་པོ་འདུག་ར། ང་རང་ཚོ་འདི་རུ་ཟླ་བ་གཅིག་ཙམ་བཞུགས་ར། དེ་དུས་སྐོར་ར་དང་དེ་འདྲའི་འགྲོ་དཔེ་ཡག་པོ་བྱུང་སོང་། ཞེ་དྲག་ཤེས་ཡ་སོང་། ལ། དགོན་པ་ག་ནས་རེད་རྒན། ལ། དགོན་པ་ག་ནས་རེད། སེ་ར་དགོན་པ། ཨ་ལེ་ལེ། སེ་ར་བྱེས། ཨ་ལེ་ལེ། གཙང་པ་ཧམ་ཟེར། ཨ་ལེ་ལེ་ལེ། ལགས་སོ། རྒན་ལགས་མཚན་ལ་ག་རེ། བློ་བཟང་བྱམས་པ། ཨ་ལེ་ལེ་ལེ། ལགས་སོ། ཞེ་དྲག་ཤེས་ཡ་སོང་མི་འདུག་ལ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཐུགས་རྗེ་ཆེ། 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 ཨ་ཅག་ཡུ་ཊུབ་ལྟ་ཡི་ཡོད་ར། ཨ་ལེ་ལེ། དཔེ་ཡག་པོ་ཡག་པོ་འདུག་ལགས། ཐུགས་རྗེ་ཆེ། ཨ་ཅག་ཡུ་ཊུབ་དང་དེ་འདྲ་དེ་ཨ་ནི་སབ་སི་ཀ་རབ་དང་ཤེར་དེ་མང་པོ་བྱེད་རོགས་གྱིས། ལགས། ཞེ་དྲག་ཤེས་སོང་། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། ག་ལེ་ཕེབས་གོ། ལགས་སོ། ག་རེ་སོང་། ཡག་པོ་བྱས་སོང་། སེམས་ནང་ཚོར་སྣང་ག་འདྲ་ཞིག་འདུག་ཚོར་སྣང་དཔེ་སྐྱིད་པོ་འདུག་དཔེ་སེམས་པ་ལྷོད་ལྷོད་འདྲ་པོ་ཆགས་འདུག་མཚན་ལ་ག་རེ་ཁྱེད། ངའི་མིང་ལ་ཚེ་རིང་ལྷ་མོ་ཟེར། ཨ་ལེ་ཚེ་རིང་ལྷ་མོ་ལགས་ནི་དགུང་ལོ་ག་ཚོད་རེད་ད་ལོ། ད་ལོ་གསར་ས་74་རེད། ཨ་ལེ་ལེས་ལེས་ལེས། ཨ་ནི་གོང་ས་མཆོག་མཇལ་ཁ་རག་གནང་སོང་། གཅིག་རག་སོང་། ཨ་ལེ་ལེས་ལེས། ང་རྐང་པ་ཐང་ཐང་ཡོད་མ་རེད། ཨོ། ག་དུས་གོ་གོ་འགྲོ་ཡ་རག་མི་འདུག་ཨ་ནི་ཚར་གཅིག་དེ་ཡག་པོ་རག་སོང་། ཨ་ལེ་ལེས་ལེས། དཔེ་ཨོ་སྐལ་བ་བཟང་པོ་རེད་པ། ལེས་ལེས་ལེས། ལགས་སོ། ཨ་ནི་སྦེལ་ཀོབ་གཞིས་ཆགས་ནས་རེད་པས་ཁྱེད་རང་། ང་སྦེལ་ཀོབ་གཞིས་ཆགས་རྙིང་པ་ཀེམ་གསུམ་པ་འདི་རེད། ཨ་ལེ་འདི་རེད། ཨ་ལེ་ལེས་ལེས། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྦེལ་ཀོབ་ཆུང་ཆུང་ནས་དེ་བ་འཚར་ལོངས་བྱུང་རྒྱུ་རེད་པས་ཁྱེད་རང་། ང་ལོ་10་ནས་འདི་འཚར་ལོངས་བྱེད་རྒྱུ་རེད། ཨ་ལེ་ལེ། རེད། ལོ་འདི་ལ་འདི་གཞིས་ཆགས་གསར་པ་སླེབས་དུས་ག་ལོ་10་རེད། ཨ་ལེ་ལེ། ཆུང་ཆུང་རེད་པ་ནི། ལོ་10་ནས་ཡར་འདི་འཚར་རྒྱུ་རེད། ཨོ་རེད་རེད་རེད། ད་གཞོན་སྐྱེས་དེ་ཚོ་ག་རེ་གསུང་ཡ་ཡོད། ཨའོ། གཞོན་སྐྱེས་དེ་ཚོ་ལ་ཅིག་གསུང་ཡ་ཡོད་པས། གཞོན་སྐྱེས་ལ་ད་ཞུ་ཡ་གང་ཡང་མི་འདུག་ཁོ་རང་ཚོ་ང་ཚོ་ལ་ཅང་ཡོད་ར་ག་ཡོད་དེ། སོ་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 ལ་གང་ལ་གང་འཚམ་ཡོད་ར། ང་ལྐུགས་པ་འདྲ་པོ་ཅིག་གིས་ཞུ་ཕོད་ཀྱི་མེད། ད་ཁྱེད་མི་ཚེ་ཉམས་མྱོང་མང་པོ་ཡོད་རོ། ཉམས་མྱོང་ཁོ་ན་ད་ཞེ་དྲག་ཅིག་མ་རེད། ད་དྲང་པོ་ཞུ་ན་ཞིང་ཁ་ལ་རང་འཛུལ་ནས་ད་ཆེན་པོ་ཆགས་རྒྱུ་རེད། དེ་ཉམས་མྱོང་རེད་པ། འདི་ཞིང་ཁ་ཉམས་མྱོང་རེད་མ་གཏོགས་ཅི་གང་ཡོད་མ་རེད། གཞན་པ་དེ་ནི། རེད་ད། འདི་རླབས་ཆེན་རེད་ད། དངོས་གནས་རེད་རོ་ཨ་ལ། ཞིང་ཁ་ནང་ལ་མ་གི་ད་ལོ་གང་ད་ཞིང་ཁ་ནང་འཛུལ་བསྡད་ད་རེད། ལགས་སོ་ལགས་སོ། རྒྱ་གར་དང་བེ་ལ་བཅས་ནས་རྒྱ་གར་ཁ་ལག་འདྲ་སྤྲད། འོ་འདྲ་ཅང་མི་ཚ་ཅེས་རེད་ད། ལགས་སོ་ལགས་སོ། ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་ལགས། མོ་ཡ་ཡ། ཐུགས་རྗེ་ཆེ། ཁྱེད་ག་ནས་ཡིན། ང་སྦེང་ལོར་བསྡད་ཡོད། ཨ་ལས་ཡོ་ཡོ། ལགས། ལས་ཀ་བྱེད། བུ་མོ་ལ་མཚན་གང་ཡིན་ཟེར། ངའི་མིང་བསྟན་འཛིན་རྣམ་དཔྱོད། བསྟན་འཛིན་རྣམ་དཔྱོད། རྣམ་དཔྱོད། རྣམ་དཔྱོད། ཡ་ཡ། བྱས་པ་དགའ་པོ་བྱུང་། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྨོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྨོ་ལགས་དགུང་ལོ་ག་ཚོད་རེད། ལོ་83་རེད། ཨ་མ་མ་མ་ལགས། ལོ་83་ད་ང་ཨོ་ཊོ་ཞིག་སྒུག་གོ་དེ་དེ་ནས་ན་བསྡད་བསྡད་ཤིང་ཡིན་པ། ཨ་ལེ་ལེ་ལེ། ཁྱེད་ག་ནས་ཡིན། ང་བོད་ནས་ལྷ་ས་ནས། ལྷ་ས་ནས། ཨོ། ཁ་དྲོ་བུ་མོ་མེ་ཏོག་ནང་འདྲ་པོ་རེད་འདུག་བུ་མོ། ཨོ། ཁ་དྲོ་ཚེ་རིང་། ལོ་100་ཐུབ་པ་ཤོག་ལགས་སོ་རྨོ་ལགས། རྨོ་ལགས་གོང་ས་མཆོག་ཡག་པོ་མཇལ་སོང་ངས། མཇལ་བྱུང་། ཨོ། ད་ལོ། ཁ་དྲོ་ཚེ་རིང་། ལགས་སོ། ཁྱེད་བུ་མོ་སྙིང་རྗེ་མོ་རྣམ་པ་མཛེས་པོ་འདུག་ཨོ། བུ་མོ་མེ་ཏོག་འདྲ་པོ་རེད། ཡིན། རྨོ་ལགས་མཚན་ལ་ག་རེ། ཚེ་དབྱངས། ཚེ་དབྱངས། ཨོ། ཁྱེད་རང་ལོ་ག་ཚོད་རེད། ང་83་རེད། 83། ཨ་ལེ་ལེ། ང་དགའ་པོ་ཞིག་བུ་མོ་མེ་ཏོག་འདྲ་པོ་ཞིག་ཐུག་ང་དེ་རིང་དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་ཡིད་བཞིན་ནོར་བུ་མཇལ། རེད་རེད། བུ་མོ་མེ་ཏོག་འདྲ་པོ་ཞིག་ཐུག་དེ་དེ་འདྲའི་འདྲ་ཞིག་རེད། རྨོ་ལགས་ཁམས་སྡེ་དགེ་ཁ་ལག་སྐད་གྲགས་ཆེ་ཤོས་ག་རེ། ཁམས་སྡེ་དགེ་ནི་ཀུ་ས་ས་ས་ཚ་རེད། ཨོ། ཁ་ལག་ཡག་ཤོས་ག་རེ་སྐད་གྲགས་ཆེ་ཤོས། ཁ་ལག་ཡག་ཤོས་སྐད་གྲགས་ཆེ་ཤོས་དེ་ཁམས་སྡེ་དགེ་ནི་ཅི་རུང་ཤ་བཙོ་དགོས་རེད། ཨོ། ཤ་བཙོས། གླང་ཤ། ཨོ། གླང་ཤ་ཟེར་ན་མ་རེད། འབྲི་དང་གཡག་གི་ཤ་དེ་བཙོ། ཨོ། ད་དེ་དེ་ཤ་བཙོས་བྱས། ཨོ། དེ་དེ་རྩམ་པ་འདི་སྤག་དགོས་རེད། ཨ་ལེ་ལེ། རྩམ་པ་སྤག་ཨོ། ཨོ། ཨ་ནི་ཤ་བཙོས་ཟ། ཨོ། ཁ་ལག་ཡག་ཤོས་དེ་རེད། ཨ་ལེ་ལེ། དེ་ནས་དེ་མེད་ན་སྔོ་སྒྲོས་འགྲོ། ཨོ། རེད་ཀྱི་སྔོ་སྒྲོས་འགྲོ། ཨོ། སྔོ་ནང་ལ་རྩམ་པ་བལྟས་ཚད་ལུས། ཨོ། དེ་ནི་ཐུག་པ་བསྐོལ་དེ་འཐུང་ཡག་རེད། ཨོ། ཁ་ལག་ལ་འདྲ་མི་འདྲ་ཡོད་རེད། རྨོ་ལགས་ཁམས་སྡེ་དགེ་ག་ནས་རེད། ཁམས་སྡེ་དགེ་སྐུ་ཚེ། སྐུ་ཚེ། ཨོ་སྐུ་ཚེ། འཇམ་མདའ་ནས་མར་འགྲོ་ན་རྟ་ཆེན་འགྲོ་ན་ཉི་མ་གཅིག་གིས་ལོང་གི། ཨ་ལེ་ལེ་ལེ། ཨོ། ཁམས་སྡེ་དགེ་སྐྱིད་པོ་ཡོད་ར། ཁམས་སྡེ་དགེ་སྐྱིད་པོ་ཡོད་རེད། དབྱར་ཁ་འདི་ལ་ཁྱོད་རང་མེ་ཏོག་གི་ཕ་རེ། རི་མགོ་ན་སྐོར་ར་ཨེ་ནི་མེ་ཏོག་ལ་ཆུ་བླུགས་བསྡད་དགོས་དོ། ཨོ། མེ་ཏོག་ཅིག་བཀྲ་འོང་དུས་དེ་ནས་བུ་མོ་ལོ་ཆུང་ཆུང་ཚོ་བྱས་ཀྱི་ལོ་ཚད་ཚོ་ལ་འགྲོ། བྱེད་དུས་དེ་ནས་འདྲེ་མེ་ཏོག་གི་ལྷ། ཞྭ་མགོ་ཅན། མགོ་ལ་གོན། འདྲེ་བྱེད་སྤུ་ར་བྱེད་དུས་སྤུ་ར་མེ་ཏོག་རེད་ཆ། ཨ་ལེ་ལེ། དབྱར་ཁ་རེད། དབྱར་ཁ་འོང་། སྙིང་རྗེ་མོ་ཡོད་ར་རྩྭ་ཐང་། དགུན་ཁ་རིགས་ལས་འོང་ཡོད་མ་རེད། ཨ་ལེ་ལེ། ད་ཅིག་ཁེངས་འགྲོ་དུས་ཆ་ག་ཆོག་ད་ང་འདི་ད་ཅི་དུ་ན་ས་ང་མྱོང་ཚོར་རེད་ད། ཨ་ལེ། དེ་ང་དེ་དེ་ཐད་ནས་ཅིག་བཤད་རྒྱུ་མི་འདུག་གོ། ཨ་ལེ་ལེ། ཨ་ཡ་རྨོ་ལགས་ཨ་ཞུ་ཨ་ང་འགྲོ་ཡིན་ད། ཡ་མ་ལུ་ཡ་ཁ་དྲོ་ཚེ་རིང་ལོ་ཡ་ཡ་རྨོ་ལགས། ཡ་མ་ལུ་ཡ། ཡ་ཡ་རྨོ་ཚེ་ལགས་སོ་ང་འགྲོ་བཞིན་ད་རྨོ་ལགས། ཡ་ཡ་མ། བཱའི་བཱའི། བཱའི་གུ་ལུ་ཡག་པོ་སྙིང་རྗེ་མོ། རྣམ་པ་མཛེས་པོ་འདི་མེ་ཏོག་ནང་བཞིན་རེད། བུ་མོ་མེ་ཏོག་ནང་བཞིན་རེད། ད་སེམས་གཏད་ས་སྤུ་གུ་གཅིག་རྫོགས་མི་ཚེ་ང་བློ་མི་བདེ་དུ་ད། ལགས་སོ་ལགས་སོ་རྨོ་ལགས་ལགས་སོ། ངའི་གྲོགས་མོ་ཡག་ཤོས་སྡེ་དགེ་ནས་རེད་ད། ཁམས་སྡེ་དགེ་ངའི་གྲོགས་མོ། ཡག་ཤོས་དེ་ག་ཡེ། ཨ་རི་ལ་ཡོད་རེད་ད་ལྟ། ཨ་རི་ལ་ཡོད་མེད། ཡ་མ་ལོ། ཁམས་སྡེ་དགེ། བཱའི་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 ཁ་དྲོ་ཚེ་རིང་། ཡ་ཡ་རྨོ་ལགས། རྨོ་ལགས། ཡ་མ་ལོ་ལོ་100་ཐུབ་པ་ཞུ་ཡ། ཡ་ཡ་རྨོ་ལགས། ཨོ། ང་འགྲོ་ཡིན་ད་རྨོ་ལགས་བཱའི། ཨོ་བཱའི་བཱའི། བཱའི་བཱའི། ཡ་རྨོ་ལགས། བཱའི་བཱའི་རྨོ་ལགས། བཱའི་བཱའི་བཱའི་བཱའི། ལགས་རྨོ་ལགས། ང་ཚོ་ད་སྐྱབས་མགོན་རིན་པོ་ཆེ་མཆོག་ཧུན་སུར་གཞིས་ཆགས་ཆིབས་བསྒྱུར་བསྐྱངས་གནང་གྲུབ་སོང་ངོ་། འོ་འདྲ་ཤག་ཨ་ནི་དེ་རིང་མི་མང་པོ་ཞིག་བྱས། གཞིས་ཆགས་སྦེལ་ཀོབ་གཞིས་ཆགས་ལ་ནི་སེམས་ནང་དངོས་གནས་བཤད་མ་ཤེས་པའི་དགའ་པོ་བྱུང་། སྐལ་བ་བཟང་པོ་ཞིག་བྱུང་སོང་། ཨ་ནི་དེ་རིང་ལེ་ཚན་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་མཇལ་ཡོང་། ཁོ་ན་ཚོ་ཞི་བདེ་བཅང་དགོས།